འོ་ལགས་སོ་ད། ད་འཛིན་གྲྭ་དགུ་པའི་ཕྲུ་གུ་ཚོ་གཅིག་གསན་རོགས་གནང་། ད་ལྟ་འདི་ང་ཚོ་ཨིན་ལྡན་གྱི་རང་ལྟ་སྦྱོང་ཚན་མ་གཅིག་འགྲོ་གིན་ད་ལ་ཤོག་གྲངས་20འི་ནང་འདུག་ག་དེ། ཨིན་ལྡན་སློབ་ཚན་གསུམ་པའི་གི་རང་སྦྱོང་གི་རྩིས་གཞི་འདི་ཤོག་གྲངས་20འི་ནང་ལ་ཁ་སང་ང་ཚོ་རྩ་ཚིག་འདི་ཕྱིན་ཡིན་པ་ལ། ད་དང་པོ་འདི་ལ་ག་རེ་བྲིས་འདུག་ཟེར་ན། རྩ་ཚིག་འདི་ལ་འགྲེལ་བཤད་གྱིས་ཟེར། ད་དེ་འདི་ལ་འགྲེལ་བཤད་ཞིག་རྒྱབ་ཤོག་ཟེར། དེ་འགྲེལ་བཤད་ཁ་སང་ཉིན་ཕྱིན་ཚར་ཡིན་པ་ང་ཚོ་རྩ་ཚིག་ད། ད་ཡིན་ན་ལས་ཁོ་འགྲེལ་བཤད་རྒྱབ་ཟེར་དུས་ངས་རོབ་ཙམ་ཞིག་མར་འགྲེལ་བཤད་ཞིག་རྒྱག་གི་ཡིན་ཅིག་ཟེར་རོགས་བྱས། ཨ་ནི་འདི་ནང་བཞིན་ཁྱེད་རང་ཚོས་འདི་ལ་འགྲེལ་བཤད་བྲིས་འགྲོ་ཡ་རེད། འོ་ཡ། ད་ཁ་སང་ང་ཚོ་འདི་འགྲེལ་བཤད་རྒྱབ་དུས་གཅིག་པུ་གཅིག་རྐྱང་ཉན་ལ་རྗེས་འཇུག་འདུག་གས་ཅིག་བྲིས་ནས་རེད་བ། ག་ང་ད་ན་བ་མ་འ་ར་ལ་ས་དེ་གས་ཅིག་བྲིས་ན། གང་ཡིན་ཟེར་ན་འདི་ལ་ཁོ་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་དོ། ད་དེ་འདི་ལ་ཡང་འགྲེལ་བཤད་ག་འདྲས་རྒྱག་དགོས་འདུག་ཟེར་ན་འདི་གཟིགས་ཤོག་ཕྲུ་གུ་ཚོ། དང་པོ་གཉིས་ལ་དང་པོ་མཐུན་བྲིས་འདུག་འདི་ན་རྩ་ཚིག་འདི་ན། ད་སླད་ཕྱིས་ཁྱེད་རང་གིས་འགྲེལ་བཤད་རྒྱབ་དུས་ད་ག་རང་སྔོན་ལ་དང་པོ་རྗེས་འཇུག་བཅུག་སྟེ་བྲིས་གནང་དགོས་རེད། དེ་ག་འདྲས་བྲིས་ཡོད་གནང་དགོས་རེད། དང་པོ་གཉིས་ལ་དང་པོ་མཐུན་ཟེར་དུས་ཙང་རྗེས་འཇུག་དང་པོ་གཉིས་དེ། དང་པོ་གཉིས་དེ་ག་རེ་འདུག་ཟེར་ན་ག་དང་ང་དེ་རེད་འདུག་དང་པོ་གཉིས་དེ། དེ་གཉིས་ཟེར་དུས་གའོ་ཉ་གི་གུ་གཉི་ས་གཉིས། དང་པོ་དེ་ལ་གཉིས་འདུག་བ་ཟེར་དུས་དེ་གཅིག་གཉིས། ག་ང་གཉིས་དེ་རེད་དོ། འདི་ལ་དང་པོ་དེ་མཐུན་གྱི་རེད་ད། དང་པོ་ག་དེ་མཐུན་གྱི་རེད་ད། དང་པོ་གཉིས་ལ་དང་པོ་མཐུན། གསུམ་པ་10ལ་སྐྱ་དང་སྦྱར། ཁ་སང་ཕྱིན་ཚར་ཡིན་པ། གསུམ་པ་ད། ལྔ་པ་བ། 10པ་ས། གསུམ་པ་ད། ལྔ་པ་བ། 10པ་ས། གསུམ་ལྔ་10། དེ། གསུམ་ལྔ་10། རྗེས་འཇུག་གསུམ་པ་ད། ཨོ་རྗེས་འཇུག་ལྔ་པ་བ། རྗེས་འཇུག་10པ་ས། ཨོ་དེ། གསུམ་ལྔ་10ལ་སྐྱ་དང་སྦྱར། དེ་གས་ལ་ཡ་ཀ་ཡ་དེ་སྐྱ་སྦྱར་ཤོག་ཟེར་ཏེ། ཀ་ཡ་ད་ག་རེ། སྐྱ་སྦྱར་ཤོག་ཟེར། བདུན་པ་ཉིད་ལ་བདུན་པ་སྟེ་ཟེར། བདུན་པ་བར་དུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་པ། བདུན་པ་འ། བདུན་པ་འ་ལ་འ་རང་སྦྱར་ཤོག་ཟེར་ཏེ། བདུན་པ། བདུན་པ་ཉིད་ལ་བདུན་པ་སྟེ། ད་བདུན་པ་ཉིད་ལ་བདུན་པ་སྟེ། ལྷག་མ་རྣམས་ལ་ཁྱ་སྦྱར་བ། ད་ག་རེ་ལྷག་འདུག་ན་ལྷག་འདུག་ན། མ། ར། ལ། བཞི་ལྷག་འདུག་དེ་ན་མ་ར་ལ། དེ་གས་ལ་ཡ་ག་ཡ་དེ་ཁྱ་སྦྱར་ཤོག་ཟེར། ལྷག་མ་རྣམས་ལ་ཁྱ་སྦྱར་བ། ག་ཡ་དེ་ཁྱ་སྦྱར་ཤོག་ཟེར། ལྷག་མ་རྣམས་ལ་ཁྱ་སྦྱར་བ། དེ་དག་དེ་ཚོ་སྟེ་གཅིག་གཉིས་གསུམ་བཞི། དེ་ཚོ། དེ་དག་ཨི་སྦྱར་དལ་བའི་ས། དབྱངས་ཨི་སྦྱར་བ་ཡིན་ན་སྟེ་དེ། དེ་གས་ལ་དབྱངས་ཨི་སྦྱར་སོང་ན་སྟེ། དེ་གས་ལ་དབྱངས་ཨི་སྦྱར་སོང་ན། དེ་ག་རེ་སྟོན་གྱི་རེད་ཟེར་ན། དེ་དག་ཨི་སྦྱར། དེ་གས་ལ་དབྱངས་ཨི་སྦྱར་བ་ཡིན་ན། འབྲེལ་བའི་ས་ཆགས་ཀྱི་རེད་ད་ཟེར་ན། རྣམ་དབྱེ་དྲུག་པ་འབྲེལ་སྒྲའི་ཕྲད་ཆགས་ཀྱི་རེད་ད་ཟེར། རྣམ་དབྱེ་དྲུག་པ་འབྲེལ་སྒྲའི་ཕྲད། འདིའི་མཉམ་དུ་ཡ་གི་གུ་ཡི་ཡོད་རེད་ད། ད་རྗེས་འཇུག་ནང་མེད་ཙང་ཁོ་ཐག་རེད། འོ་ད་འདིའི་འགྲེལ་བཤད་འདི་རེད་ད། ཤེས་སོང་ད། འདི་ལས་སླ་པོ་ཞེ་པོ་ཅིག་རེད་དོ་དེ། དང་པོ་གཉིས་ལ་དང་པོ་མཐུན་སུ་ད་རྗེས་འཇུག་ནང་ནས་དང་པོ་གཉིས་དེ་ག་རེ། ག་ང་གཉིས་དེ། དེ་ལ་ག་རང་སྦྱར་ཤོག་གསུམ་པ་10ལ་སྐྱ་དང་སྦྱར། གསུམ་པ་ད། ལྔ་པ་བ། 10པ་ས། དེ་གས་ལ་ཀ་ཡ་དེ་སྐྱ་སྦྱར་ཤོག་བདུན་པ་ཉིད་ལ་བདུན་པ་སྟེ་ཟེར་ཙང་ན་བདུན་པ་འ་ལ་བདུན་པ་རང་སྦྱར་ཤོག་བདུན་པ་འ་དེ་སྦྱར་ཤོག་ལྷག་མ་རྣམས་ལ་ཁྱ་སྦྱར་བ། ལྷག་མ་ག་རེ་ལྷག་སོང་། ན་མ་ར་ལ་ལྷག་སོང་། ན་མ་ར་ལ་རྗེས་འཇུག་ནང་ནས། འོ་དེ་གས་ལ་ག་ཡ་དེ་ཁྱ་སྦྱར་ཤོག་དེ་ཚོ་ལ་སུ་དེ་དག་སུ་དེ་ཚོ་ལ། ཨི་སྦྱར། དབྱངས་ཨི་སྦྱར་སོང་ན། ག་རེ་ཆགས་རེད། འབྲེལ་བའི་ས་ཐོན་གྱི་རེད་ད། འབྲེལ་བའི་ས་ཟེར་ཙང་ན་ག་རེ་ཟེར་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཐོན་གྱི་རེད་ད། ཨོ་ཡ་ཅུ། དེ་ཙང་འདི་རང་སྦྱོང་དང་པོ་དེའི་རྩིས་གཞི་དེ་འོ་འདི་འདྲ་ཅིག་རེད་ཤག་ད་ལྟ་རང་སྦྱོང་གཉིས་པ་དེ་ལ་ག་རེ་བྲིས་འདུག་ཕྲུ་གུ་ཚོ། འདི་ནང་ཤོག་གྲངས་20དེ་ནང་ལ་ཡ། འབྲེལ་སྒྲའི་དཔེར་བརྗོད་རྣམས་ནང་གསེས་དབྱེ་བ་གང་ཡིན་ངོས་འཛིན་བྱེད་དགོས། ད་དེ་འབྲེལ་སྒྲའི་དཔེར་བརྗོད་ག་རེ་སྤྲད་ཡོད་རེད། འདི་ནང་ག་རེ་སྤྲད་ཤག་འདི་གའི་ཆ་ཚང་བྲིས་མེད། ངས་ཁ་ཤས་ཤིག་བྲིས་ཡོད། འདི་གའི་རིགས་བསྒྲེས་བཞག་ན་ཁྱེད་རང་ཚོས་མར་བལྟས་བྱས་ཧ་གོ་བ་བྱས་ན་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ད་འདི་ནང་ལ་དྲི་བའི་ནང་ལ་ག་རེ་ཡོད་རེད་ཟེར་ན། འབྲེལ་སྒྲའི་དཔེར་བརྗོད་རྣམས་ཟེར་བ། ནང་གསེས་ཀྱི་དབྱེ་བ་གང་ཡིན་ངོས་འཛིན་གྱིས། ད་འདི་ནང་ལ་ཡང་འབྲེལ་སྒྲའི་དཔེར་བརྗོད་སྤྲད་བཞག་ཡོད། འབྲེལ་སྒྲའི་དཔེར་བརྗོད་སྤྲད་ཡིན་དུས་ཙང་ད་འབྲེལ་སྒྲ་ག་རེ་ཟེར་མཁན་འདི་རེད་དོ་འདི། གཟིགས་ཤོག་ཟེར་ན། རེད་བ། ཡང་ཡང་། ད་དང་པོ་དེ་ནང་ལ་ག་རེ་བྲིས་གནང་འདུག་ཟེར་ན། རྩྭ་ཐང་གི་ནོར་ལུག། ད་འདི་ང་ཚོའི་བོད་གངས་ལྗོངས་ལ་འབྲེལ་བ་ཞེ་དྲག་ཡོད་རེད། རྩྭ་ཐང་གི་ནོར་ལུག་བོད་ཀྱི་རྩྭ་ཐང་རྒྱ་ཆེན་པོ་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་དེ་ཚོའི་ནང་ལ་ག་རེ་ཡོད་རེད། འབྲི་གཡག་དང་ཨ་ནི་ར་ལུག་འདི་འདྲའི་གློད་བཞག་ཡོད་རེད་བ། ད་དེ་དངོས་གནས་ཁོ་ར་ད་ནམ་མཁའི་སྐར་ཚོགས་ས་ལ་ལྷུང་བ་འདྲ་བོ་དེ་བས་ད་དཔེ་མི་སྲིད་ཀྱི་ཅིག་མཛེས་སྡུག་དང་ལྡན་པའི་ཐོག་ལ་ཡ། བྱས་ཙང་ད་ལྟ་འདི་ནང་ལ་ག་རེ་འདུག་རྩྭ་ཐང་གི་ནོར་ལུག་ཟེར་དོ། འདི་རྣམ་དབྱེ་དྲུག་པ་འབྲེལ་སྒྲའི་ནང་གསེས་ཀྱི་དབྱེ་བ་ག་རེ་རེད་དོ། ལྟ་རོགས་གྱིས། ད་རྩྭ་ཐང་གི་ནོར་ལུག་ལབ་སོང་ན། ནང་གསེས་ཀྱི་དབྱེ་བ་ནང་ནས་ག་རེ་ཟེར་ན་རྟེན་དང་བརྟེན་པ་འབྲེལ་བ་ཟེར་མཁན་དེ་རེད། རྟེན་དང་བརྟེན་པའི་འབྲེལ་བ། ག་རེ་ཟེར་ན་འདིའི་ནོར་ལུག་ནོར་ཟེར་ན་འབྲི་དང་གཡག་དེ་ཚོ་རེད། ད་ལུག་ཟེར་ན་ར་ལུག་དེ་ད་ལུག་དེ་རེད་བ། བྱས་ཙང་འདི་གས་ག་པར་བརྟེན་ཏེ་འདུག་ཟེར་ན་རྩྭ་ཐང་སྒང་ལ་བརྟེན་ཏེ་བཞག་བྱས་ཙང་རྩྭ་ཐང་གི་ནོར་ལུག་རྟེན་དང་བརྟེན་པ། དཔེ་བཞག་འཛིན་ཁང་ནང་གི་སློབ་ཕྲུག་ལབ་སོང་ན་སློབ་ཕྲུག་དེ་གས་སྐབས་སུ་བབ་པའི་ག་པར་བརྟེན་ཏེ་ཡོད་རེད། འཛིན་ཁང་ནང་བརྟེན་ཏེ་འདུག་རྐུབ་སྟེགས་སྟེང་གི་མི་ལབ་སོང་ན། ད་ལྟ་མི་དེ་ག་པར་བརྟེན་འདུག་རྐུབ་བཀྱག་སྒང་བརྟེན་ཏེ་འདུག་ཆུ་ནང་གི་ཉ་ལབ་སོང་ན་ཉ་དེ་ག་པར་བརྟེན་འདུག་ཆུ་ལ་བརྟེན་ཏེ་འདུག་བྱས་ཙང་འདི་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་རྟེན་དང་བརྟེན་པའི་འབྲེལ་བ་ཟེར། རྟེན་དང་བརྟེན་པའི་འབྲེལ་བ། ཁྱེད་ཚོས་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ད་རྟེན་དང་བརྟེན་པའི་འབྲེལ་བ། ད་འདིའི་འོག་དེ་ལ་ཡ། སྡོང་པོའི་ཡལ་ག་ཟེར། སྡོང་པོའི་ཡལ་ག་དེ། སྡོང་པོའི་ཡལ་ག་གཉིས་པ་དེ། ད་འདི་འབྲེལ་སྒྲའི་ནང་གསེས་ཀྱི་ནང་ནས་ག་རེ་ཟེར་མཁན་དེ་རེད་དོ་ཟེར་ན། སྡོང་པོའི་ཡལ་ག་ཟེར། ཡན་ལག་དང་ཡན་ལག་ཅན་ཟེར་མཁན་དེ་རེད་བ། ཡན་ལག་དང་ཡན་ལག་ཅན། ཡན་ལག་ག་རེ་འདུག་ཡལ་ག་ད་ཤིང་དེ་ཚོ་ཤིང་སྡོང་དེ་ཚོ་ལ་ཡལ་ག་མང་པོ་འདུག་ཨ། ཨོ་ཡ་དེ་ཡལ་ག་ད་ཡལ་ག་དེ་ག་རེ་ལ་ཡ་བརྟེན་བྱས་འདུག་ཟེར། ཡན་ལག་ཅན་དེ་ལ། ཡན་ལག་ཡོད་མཁན་སྡོང་པོ་དེ་ལ་ཡ། འདི་ལ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར། མིའི་ལག་པ་ལྟ་བུ། མིའི་ལག་པ་ལབ་སོང་ན་མི་དེ་ཡན་ལག་ཅན་དེ་བྱས། ཡན་ལག་དེ་ག་རེ་ལག་པ་དེ། ཨོ་ད་དེ་འདྲ་ཡིན་དུས་ཙང་ལ་ཡ། སྡོང་པོའི་ཡལ་ག་ཟེར་དུས་ཙང་ལ་ཡ་ག་རེ་ཟེར་གྱི་རེད། འདི་ལ་ཡ་སྡོང་པོའི་ཡལ་ག་ཟེར་དུས་ཙང་ལ་ཡ། ཡན་ལག་དང་ཡན་ལག་ཅན་ཟེར། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། ཨོ་དེ་འདི་རེད། ཡན་ལག་ཅན་དེ་འདི་རེད་བ། ཡན་ལག་ཅན་ཟེར་ན་ཡན་ལག་ཡོད་མཁན་ཟེར་གོ་རེད་ད། ཡན་ལག་ཡོད་མཁན་དེ་ལ་ག་རེ་ཡོད་རེད། ཡན་ལག་དེ་ཡོད་རེད། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། ད་དེ་ནས་མར་ཡོང་སྤྲིན་གྱི་དུམ་བུ་ཟེར་བ་དེ་ལ་ཡ་སྤྲིན་གྱི་དུམ་བུ་ཟེར་ཏོ་དེ། ད་འདི་རྣམ་དབྱེ་དྲུག་པ་འབྲེལ་སྒྲའི་ནང་གསེས་ཀྱི་དབྱེ་བ་ནང་ན་ག་རེ་རེད་དོ་ཟེར། སྤྲིན་གྱི་དུམ་བུ། ད་འདི་ལ་ཡ་ག་རེ་ཟེར་གྱི་རེད། གཞི་མཐུན་གྱི་འབྲེལ་བ་ཟེར། གཞི་མཐུན་གྱི་འབྲེལ་བ། སྤྲིན་ཟེར་དུས་ཅི་ཡག་གི་ཁོ་རང་སྤྲིན་པ་ཡོངས་རྫོགས་ཀྱི་མིང་རེད་བ། སྤྲིན་པ་མཐོང་ཚད་ཀྱི་མིང་རེད་བ། ད་འདི་ནང་ལ་སྤྲིན་པ་རྫོབ་ཙམ་ཞིག་འདུག་ན་འདི་ལ་ཡ་སྤྲིན་གྱི་དུམ་བུ་ཟེར་བ། དེ་དུམ་བུ་དེ་ག་རེའི་ཁུངས་རེད་ཟེར་ན་ད། སྤྲིན་འདི་གི་ཁུངས་རེད་བ། བྱས་ཙང་གཞི་མཐུན་གྱི་འབྲེལ་བ། འདིའི་སྤྲིན་པ་འདི་དང་སྤྲིན་གྱི་རྫོབ་ཙམ་དེ་དང་སྤྲིན་པ་ཏོག་ཙམ་དེ་དང་ཡི་གེ་སྤྲིན་པ་ཟེར་མཁན་སྤྲིན་པ་ག་ཚད་ཡོད་པ་དེ་དང་ཁོ་གཉིས་གཉིས་གཞི་གཅིག་རེད་བ། སྤྲིན་པ་མང་པོ་ཡིན་ནའི་སྤྲིན་པ་རེད། རྫོབ་ཙམ་གཅིག་ཡིན་ནའི་སྤྲིན་པ་རེད་བ། བྱས་ཙང་གཞི་མཐུན་གྱི་འབྲེལ་བ། གཞི་མཐུན་པའི་འབྲེལ་བ། དཔེ་ཆ་བཞག་ན་ཁྱེད་རང་འདིའི་བཟོ་ཅིག་ལབ་བཞག་ན། ཤིང་གི་རྐུབ་བཀྱག་རྐུབ་བཀྱག་དེ་དང་ཤིང་གཉིས་དེ་གཞི་མཐུན་པ་རེད། གཞི་གཅིག་རེད། རེད་བ། རྐུབ་བཀྱག་དེ་ཤིང་གིས་བཟོས་བཞག་ཡིན་ན་ད་ཤིང་གི་རྐུབ་བཀྱག་ཟེར་དུས། རྐུབ་བཀྱག་དེ་ག་རེ་རེད། ཤིང་རེད། བྱས་ཙང་གཞི་མཐུན་པ་ཟེར། གཞི་ཨ་མ་དེ་གཅིག་རེད། རེད་བ། དཔེ་ཆ་བཞག་ན་འདི་འདྲས་ཟེར་ན་ལྕགས་ཀྱི་སྨྱུ་གུ་ལབ་སོང་ན། ལྕགས་ཀྱི་སྨྱུ་གུ་ཟེར་མཁན་དེ་དང་ལྕགས་དང་སྨྱུ་གུ་གཉིས་དེ་གཞི་གཅིག་མཐུན་པ་རེད། གཞི་གཅིག་རེད་བ། གང་ཡིན་ཟེར་ན་སྨྱུ་གུ་དེ་ལྕགས་ཀྱིས་བཟོས་བཞག་འདུག་བ། ལྕགས་ཀྱིས་བཟོས་ཡོང་དུས་གང་གི་ལྕགས་དང་ཁོ་གཉིས་གཉིས་གཅིག་འགྲོ་གི་རེད། དཔེ་ཆ་བཞག་ན་འདི་འདྲས་བཟོ་ཞིག་བྲིས་ཤག་ད་ཁྱེད་རང་གིས། ཤིང་གི་ཁང་པ་ཟེར་བཟོ་ཞིག་གཞི་མཐུན་པ་རེད་བ། ཁང་པ་དེ་ག་རེ་དང་གཞི་མཐུན་གྱི་འདུག་ཤིང་དང་གཞི་མཐུན་གྱི་འདུག་ཤིང་གིས་བཟོས་བཞག་ཡོད་རེད་བ། བྱས་ཙང་འོ་དེ་འདྲ་ཡིན་དུས་ཙང་དེ་ལ་གཞི་མཐུན་གྱི་འབྲེལ་བ། གའུ་ཞ་གི་གུ་གཞི། མའུ་ཐ་ཞབས་ཀྱུ་མཐུ་ན་མཐུན་དང་གཞི་མཐུན་གྱི་འབྲེལ་བ། ད་དེའི་འོག་དེ་ལ་ཡ་རྒྱལ་པོའི་རྟ་ཟེར་བྲིས་འདུག་དེ་རྒྱལ་པོའི་རྟ། རྒྱལ་པོ་ཟེར་དུས་ཙང་ལ་མི་རྒན་གོག་ཟེར་ཡིན་ཟེར་དེ། སྤོ་ལགས་དེ་རེད། རྒྱལ་པོ་འདི་གི་རྟ་ལབ་རེད། རྒྱལ་པོའི་རྟ། ད་རྒྱལ་པོའི་རྟ་ཟེར་དུས་ཙང་འདི་ང་ཚོ་འབྲེལ་སྒྲའི་ནང་ནས་ག་རེའི་ཁོངས་འགྲོ་གི་རེད་ཟེར་ན། བདག་པོ་དང་དངོས་པོའི་འབྲེལ་བ་ཟེར། བདག་པོ་དེ་སུ་རེད་དོ། རྒྱལ་པོ་དེ། བདག་པོ་དེ་ལ་དངོས་པོ་ག་རེ་འདུག་རྟ་དེ། དཔེ་ཆ་བཞག་ན་ཁྱེད་རང་ཚོ་སློབ་ཕྲུག་ཚོ་ལ་སྦྱར་བ་ཡིན་ན། སློབ་ཕྲུག་གི་དེབ་ལབ་སོང་ན་བདག་པོ་དང་དངོས་པོའི་འབྲེལ་བ་རེད། དེབ་དེ་བདག་པོ་དེ་སུ་རེད་དོ། སློབ་ཕྲུག་རེད་དོ། རེད་བ། དགེ་རྒན་གྱི་ས་སྨྱུག་དགེ་རྒན་དེ་བདག་པོ་རེད། ས་སྨྱུག་དེ་རྫས་དེ་རེད་བ། དངོས་པོ་དེ་རེད་བ། བྱས་ཙང་བདག་པོ་དང་དངོས་པོའི་འབྲེལ་བ་འོ་དེ་རེད། ད་དེ་ནས་ཉི་མའི་འོད་ཟེར། དེ་དྲུག་པ་འབྲེལ་སྒྲའི་ནང་གི་ནང་གསེས་ག་རེ་ཟེར་མཁན་དེ་རེད་དོ་ཟེར། ཉི་མའི་འོད་ཟེར། ད་འདི་ལ་ཡ་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཟེར། ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ། ཁྱད་གཞི་ཉི་མ་བྱས། ཁྱད་ཆོས་འོད་ཟེར། ཉི་མ་དེ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད། འོད་ཟེར་ཡོད་རེད། མི་འདྲ་བ་ཟེར་ཡོད་རེད། གཞན་པ་དང་མ་འདྲ་བའི་ཉི་མ་ལ་འོད་ཟེར་ཡོད་རེད་བ། བྱས་ཙང་ཁྱད་གཞི་ཁྱད་ཆོས། ཁྱད་གཞི་དེ་ཉི་མ་བྱས། ཨ་ནི་འོད་ཟེར། དཔེ་ཆ་བཞག་ན་བོད་པའི་བོད་སྐད་ཟེར་ཡིན་ཟེར། བོད་པ་དེ་ཁྱད་གཞི་བྱས། ཁྱད་ཆོས་དེ་ལ་ག་རེ་ཡོད་རེད། བོད་སྐད། བོད་པའི་ཕྱུ་པ་ལབ་ནའི་འགྲིག་རེད་བ་ད། འོ་ཡ། ད་འདི་ལ་ཡང་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཟེར་རེད། ད་འདི་ནས་མར་ཡོང་ནས་གསེར་གྱི་བུམ་པ། ད་འདི་ད་གིན་གང་ཕྱིན་ཚར་སོང་། འདི་དག་ག་རེ་འདྲ་པོ་འདུག་གསེར་གྱི་བུམ་པ་དང་། གསེར་གྱི་བུམ་པ་དང་སྤྲིན་གྱི་དུམ་བུ་གཉིས་དེ་གཅིག་པ་རེད་དོ། འདི་གཞི་མཐུན་གྱི་འབྲེལ་བ་རེད་ཞུས་བྱུང་། ད་ལྟ་བུམ་པ་དེ་ག་རེས་བཟོས་དོ། གསེར་གྱིས་བཟོས་དོ། བྱས་ཙང་གསེར་གྱི་བུམ་པ་ཡིན་དུས་ཙང་ལ་གསེར་དེ་དང་བུམ་པ་གཉིས་དེ་གཞི་མཐུན་པ་རེད། རྒྱུ་དང་རྐྱེན་མ་གཅིག་རེད། འོ་དེ་འདྲ་ཡིན་དུས་ཙང་ལ་གསེར་གྱི་བུམ་པ་ཟེར་དུས་གཞི་མཐུན་ཟེར་གྱི་འདུག་སྟེ། ག་འུ་ཞ་གི་གུ་གཞི། མ་འུ་ད་ཞབས་ཀྱུ་མཐུ་ན་མཐུན་དང་གཞི་མཐུན། གཞི་མཐུན་གྱི་འབྲེལ་བ། ད་བྱས་ན་འདིའི་འོག་དེ་ལ་ཡང་གཅིག་པ་དེ་གཡུ་ཡི་ཕྲེང་བ་ཟེར། གཡུ་ཡི་ཕྲེང་བ། ཕྲེང་བ་དེ་ག་རེས་བཟོས་དོ། གཡུ། ད་ད་ལྟ་སྤུ་གུ་རང་ད་ལྟ་རང་ལབ་པ་ཡིན་ཙང་སྤུ་གུ་ཚོས་ཧ་གོ་རོགས། ད་དེ་གཡུ་ཡི་ཕྲེང་བ་ཟེར་ན་ག་རེ་ཟེར་ལབ་ཡིན་ན། ད་སྤུ་གུ་དོ་སྣང་སྤྲད་བསྡད་མཁན་ཅིག་ལམ་རྐྱང་གཞི་མཐུན་གྱི་འབྲེལ་བ་རེད་ཤག་ཟེར། གང་ཡིན་ཟེར་ན་དེ་གསེར་གྱི་བུམ་པ་གཞི་མཐུན་ཡིན་དགོས་ཀྱི་ཡིན་ན་ཨ་ནི་གཡུ་ཡི་ཕྲེང་བ་དེ་གཞི་མཐུན་རེད་བ། ཕྲེང་བ་དེ་ག་རེས་བཟོས་དོ། གཡུས་བཟོས་དོ། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ། གཡུ་འདི། གཡུ་དང་ཕྲེང་བ་འདི་ད་རེས་གཞི་གཅིག་རེད་དོ། ཨོ་འདི་འདྲ་ཡིན་དུས་གཞི་མཐུན་གྱི་འབྲེལ་བ་ཟེར། ག་འུ་ཞ་གི་གུ་གཞི། མ་འུ་ད་ཞབས་ཀྱུ་མཐུ་ན་མཐུན་རེད་ད། ད་དེ་ནས་དཀར་ཡོལ་ནང་གི་འོ་མ། ད་གང་ལ་ཕྱིན་ད་ཕྱིན་ཚར་བ་རེད། ག་རེ་ཟེར་ཡིན་ཟེར་དུས་དེ་དཀར་ཡོལ་ནང་གི་འོ་མ། འདི་ནང་ནས་དཔེ་ཆ་བཞག་ན་ག་རེ་དང་གཅིག་པ་ཆགས་ཡོད་དོ། དཀར་ཡོལ་ནང་གི་འོ་མ། གང་གང་དེ་རྩྭ་ཐང་གི་ནོར་ལུག་དང་དཀར་ཡོལ་ནང་འོ་མ་གཅིག་པ་ཆགས་འདུག་དཔེར་བརྗོད་འདི་གཉིས་ནི། ད་གིན་གང་ལ་ཡ་འདི་ག་རེ་ལབ་སོང་། ངས་རྟེན་དང་བརྟེན་པ་ཟེར་གི་འདུག་རྟེན་དང་བརྟེན་པ། རྟེན་འདི་ག་རེ་འདུག་རྩྭ་ཐང་འདི་རེད་དོ། འདི་ལ་བརྟེན་བསྡད་མཁན་བརྟེན་པ་འདི་ག་རེ་འདུག་ཟེར་ན་ནོར་ལུག་འདི་ག་རེད་དོ། ད་དེ་ནང་བཞིན་གཅིག་པ་གཅིག་རྐྱང་འདི་ལ་དེ་དཀར་ཡོལ་ནང་གི་འོ་མ། འོ་མ་འདི་ད་ལྟ་ག་པར་བརྟེན་བསྡད་དོ། འོ་མ་འདི་བསྡད་བསྡད་ཡ་དེ་ག་རེ་ལ་བརྟེན་བསྡད་ཡོད་རེད། དཀར་ཡོལ་འདི་ལ་བརྟེན་བསྡད་ཡོད་རེད། བྱས་ཙང་རྟེན་དང་བརྟེན་པ། ངས་ད་གིན་ལབ་བྱུང་། འཛིན་ཁང་ནང་གི་སློབ་ཕྲུག་ཟེར་དེ་དག་དེ་ཚོ་གཅིག་པ་རེད། རྟེན་དང་བརྟེན་པ། ད་མི་གཙང་བའི་དྲི་མ་ཟེར་ན་ག་རེ་འདུག་ད་དེ། མི་གཙང་བའི་དྲི་མ། དེ་གང་ཕྱིན་དེ་ཕྱིན་བཤད་པ་དེ་འདྲ་པོར་བརྗོད་དེ། ཉི་མའི་འོད་ཟེར་ཟེར་མཁན་དེ་དང་མི་གཙང་བའི་དྲི་མ་གཉིས་གཅིག་པ་རེད། ཁྱད་གཞི་ཁྱད་ཆོས། མི་གཙང་བ་སུ་བཙོག་པ་ཟེར་དེ་རེད་བ། ང་ཚོ་མི་བཏང་གི་ཡོད་ནའི་དེ་ཁྱི་བཏང་གི་ཡོད་ནའི་དེ་ལ་ཡང་མི་གཙང་བ་ཟེར་རོ། ཡང་མིན་ཏུ་རིས་བཏང་སོང་ན་འོ་དེ་ལ་མི་གཙང་བ་ཟེར་རོ། འདི་ལ་ཁྱད་ཆོས་ག་རེ་ཡོད་རེད། དྲི་མ་ཡོད་རེད། དྲི་མ་མི་གཙང་བ་ཞེ་པོ་ཅིག་བཙོག་པ་ཞིག་བཏང་སོང་ན་ད་དེ་གཡས་གཡོན་གང་ག་དྲི་མས་བརྒྱངས་བཞག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་མི་གཙང་བའི་དྲི་མ་ལབ་སོང་ན་ག་རེ་ཆགས་ཀྱི་འདུག་ཨ་ནི་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཆགས་ཀྱི་འདུག་ཁྱད་གཞི་མི་གཙང་བ་དེ་ལ་ཡང་ཁྱད་ཆོས་ག་རེ་འདུག་ཟེར་ན་དྲི་མ་དེ་འདུག་ད་གིན་གང་དེ་གཅིག་པ་གཅིག་རྐྱང་ལབ་ཟེར། ཁྱད་གཞི་ཉི་མ་དེ་ལ་ཡང་ཁྱད་ཆོས་ག་རེ་འདུག་འོད་ཟེར་དེ་འདུག་ཨང་ཡ་ཡོད། ད་དེ་ནང་བཞིན་ཆུ་ཡི་ཐིགས་པ་ལབ་ན་ག་རེ་འདུག་ད། གང་ཕྱིན་ཚར་ཕྱིན་ཚར་ད་ཆུ་ཡི་ཐིགས་པ། ད་དེ་ནང་བཞིན་ནང་གི་བ་དེ་གསེར་གྱི་བུམ་པ་དང་གཡུ་ཡི་ཕྲེང་བ་དང་ད་སྤྲིན་གྱི་དུམ་བུ་དང་ཆུ་ཡི་ཐིགས་པ་དེ་ཚོ་གང་གཅིག་པ་གཅིག་རྐྱང་འདུག་དེ་ཐིགས་པ་དེ་ཆུ་རེད་བ། གཞི་ག་རེ་ལ་བརྟེན་བྱུང་བ་རེད། ཐིགས་པ་དེ་ཆུ་དེ་ལ་བརྟེན་བྱུང་བ་རེད་བ། བྱས་ཙང་གཞི་མཐུན་གྱི་འབྲེལ་བ་ཟེར། ག་རེ་ཟེར་རེད། གཞི་མཐུན་གྱི་འབྲེལ་བ། འོ་ཡང་བྱས་ན་འདི་ཉན་རོགས་གནང་། ད་འདི་ག་རེ་ཟེར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲའི་གི་ནང་གསེས་ཀྱི་དབྱེ་བ་རེད་ད། ད་རེས་ཀྱི་རྩིས་གཞི་འདི་ལ་འཛིན་གྲྭ་དགུ་པ་ཚོ་ད་རང་སྦྱོང་འོག་ཏུ་བྱེད་རོགས་གནང་། ང་ཚོ་ད་ད་རེས་ཚོགས་ཐེངས་དྲུག་པ་འདི་ཡིན་པ། ད་བས་ཡི་གེ་ས་བཞི་པའི་12་སླེབས་སོང་ཨ། འོ་དེ་འདི་འདྲ་ཡིན་དུས་ཙང་སྤུ་གུ་ཚང་མས་ཕར་ཚུར་བརྒྱུད་སྐུལ་བྱས། ཨ་ནི་ག་ཚད་ལྟ་ཐུབ་པ་དེ་ལྟ་རོགས་གནང་། ཐུགས་རྗེ་ཆེ།